ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གི་དམག་དཔུང་གིས་བོད་ལ་བཙན་འཛུལ་བྱས་པ་ལ་བརྟེན་ནས་ཕྱི་ལོ་1959ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མི་ཁྲི་ཕྲག་མང་པོ་ཞིག་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་ལོ་57གྱི་རིང་སྐྱབས་བཅོལ་གྱི་འཚོ་བ་རོལ་བཞིན་ཡོད་པ་རེད་ལ། ད་ལྟའི་ཆར་ན་རྒྱ་གར་དང་བལ་ཡུལ་ཙམ་མ་ཡིན་པར་བོད་མི་ཁྲི་ཕྲག་ཁ་ཤས་ཤིག་འཛམ་གླིང་གི་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་ཁ་ཐོར་དུ་གནས་ཡོད་པ་རེད། ཡོ་རོབ་གླིང་གི་ཧྥ་རན་སིའི་རྒྱལ་ཁབ་ནང་དུ་ཡང་བོད་མི་5000ཙམ་འཚོ་གནས་བྱས་ཡོད་པ་རེད་འདུག། དེ་རིང་གི་ང་ཚོ་དཔྱད་གླེང་གི་ལེ་ཚན་ནང་དུ་ཧྥ་རན་སིའི་རྒྱལ་ཁབ་ནང་གནས་སྡོད་བྱས་ཡོད་པའི་བོད་མིའི་གནས་སྟངས་ཀྱི་སྐོར་ལ། ཕྱི་ལོ་1999ལོ་ནས་ཧྥ་རན་སི་གི་ནང་གནས་སྡོད་བྱས་ཡོད་པའི་བློ་འཕེལ་ལམ་སྨྱུག་མིང་ལ་ས་ལེ་རྒྱ་ཟེར་བ་ཁོང་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་བློ་འཕེལ། ད་ཡོངས་གྲགས་ཀྱི་སྨྱུག་མིང་ལ་ཁྱོད་ས་ལེ་རྒྱ་ཟེར་དགོས་པ་རེད། དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་གི་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཡ་ཡ། ཐུགས་རྗེ་ཆེ། ཁོང་གིས། ད་ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ཕྱི་ལོ་1999ལོ་ཁྱོད་ཧྥ་རན་སི་ལ་འགྲོ་དུས་སྒང་ལ། ད་དུ་བ་ནས་ད་ལྟ་བརྩིས་ན་ལོ་17ལྷག་ཟིག་རེད། དེ་དུས་སྒང་ང་ཅིག་ཧྥ་རན་སི་གི་ནང་ལ་བོད་རིགས་ཆི་མོ་ཟིག་ཡོད་རེད། བོད་མིའི་གནས་སྟངས་འདི་ག་འདྲ་རེད། རེད། ང་99གི་ཟླ་8པའི་ནང་ཟིག་ད་ཧྥ་རན་སི་ཐོན་ཐོན་ཟིག་མོ། དེ་ད་ཚོ་ཡོང་ད་ཚོ། ད་ཁི་ཚོ་དེ། མྱི་ཚང་མ་གི་ད་དེ་བོད་རིགས་ཚོགས་པ་ཟེར་ནི་ཟིག་ར། ད་ནི་ད་དོན་གཅོད་ལོག་གི་པས། རེད། ད་མྱི་གི་ནང་ཐོ་རྒྱག་གོ་གི་མོ། ཐོ་རྒྱབ་དང་ན་ད་གང་ད་ཀྱང་ད་སྐྱིད་སྡུག་ཆི་ཟིག་ཡོང་ན་ད་ཧར་སར་བརྡ་རྒྱག་རྒྱུ་འདྲ་དང་ཟིག་ཡོད་ད། འོ་དེ་ད་ཚོ་ང་ཡོང་ད་ཚོ་ཁ་ཆེ་ཆ་གོ་གི་ར། མྱི་ངོ་300གི་ཡིན་ཆ་གོ་གི། 300འབུལ་མི་འབུལ་གི་མཚམས་དང་པོ་ནི་བོད་པ་ཡོད་གི་མེད་གི། ད་དེ་ད་ཁ་ཆེ་ཆ་རྒྱུ་སྔོན་མ་ག་མྱི་བདུན་ནས་ཡོང་བ་རེད། ཐོག་དང་པོ་ལ་ཡོད། ཧྥ་རན་སི་ཐོན་ད་ཚོ་ཞ་ཡི་བདུན་སློབ་མ་བདུན་ནས་ཡོང་ནི་རེད་ཟེར་གོ་གི། ད་ཁ་ཆེ་གང་ལྟར་ཀྱང་ང་དེར་ད་ཚོ་ཡོང་ད་ཚོ་མྱི་300གི་ཡིན་དང་པོ་ནི་ཡོད་གི་མེད་གི། རེད། ད་དེང་སང་ཡིན་ན་ངས་གནས་ཚུལ་ཤེས་ནོ་ནི་མྱི་5000ཙམ་ཟིག་ཡོང་ཟེར་གོ་མོ། ད་ཅིག་འདས་པའི་ལོ་17གི་རིང་མྱི་གི་གྲངས་འབོར་དེ་ཧ་ཅང་ཤུགས་ཆེན་པོ་ཟིག་འཕར་འགྲོ་གི། དེ་ཚོ་ཆི་ག་ཡོང་བ་རེད་ཧྥ་རན་སི་ནང་། རེད་རེད། ད་ད་བར་ནང་སྐད་ངས་ཏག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 ་མི་ཤེས་ར། ད་ཕལ་ཆེར་ཚོད་རྩིས་ན་མྱི་5000འབུད་ཀྱི་ཡོད་ཀྱི་རེད། ད་དེའི་ནང་ནས་མང་ཆེ་ཤོས་སྐྱབས་བཅོལ་ལ་ཨ་ཁ་ད་བོད་ལ་ན་ཆོག་གི། ད་རྒྱ་གར་ན་ཆོག་གི། ད་ནེ་པ་ལ་ན་ཆོག་ད་ས་ས་དེ་ནས་ཡོང་འདུག་གི་སྐོར་ཡིན་གྱི་རེད། དེ་ཁ་ད་ས་གནས་དེ་ནས་སྐྱེས་ནོ་གི་ཞ་ཡི་གི་རིམ་པ་ཙིག་ཡོད་ས་རེད། ད་གང་ལྟར་ཀྱང་མང་ཆེ་རྒྱ་གར་ནས་ཡོང་གོ་གི་པ། ད་ནི་རེད། ཡིན་ན་ར་བོད་ནས་དེ་གི་ཐད་ཀར་ཡོང་ནི་སྐོར་ཟིག་ཡོད་གོ་གི། རེད་རེད་རེད་རེད། ད་དེང་སང་ཧྥ་རན་སི་ནང་ནོ་བོད་པ་གི་གནས་སྟངས་འདྲ་མོ་ཆི་མོ་ཟིག་ཡོད་རེད། ཅིག་སྒྲིག་འཛུགས་ཚོགས་པ་དང་ཡང་ན་ཅིག་མྱི་གི་གནས་སྟངས་དེ་ཚོ་ག་འདྲ་རེད། སྤྱི་ཡོངས་ནས་ག་འདྲ་ཅིག་ཤོད་དྲ་ཡང་། ད་ལྟ་ཆི་གི་བྱ་དགོས་ནི་མི་ཤེས་ར། གང་ལྟར་ཀྱང་ང་ཚོ་དོན་གཅོད་གི་བདག་ཡེད་གོ་ནི་རེད། སྔོན་མ་ཡོང་ད་ཚོ་དོན་གཅོད་དྲ་བོད་རིགས་ཚོགས་པ་གཉིས་ཀ་ཁ་ཁ་རེད། ཁི་གཉིས་ཀ་ལས་རིམ་མང་དུ་མཉམ་གི་འགྱོ་གི་མེད་གི། ཁི་གཉིས་ཁི་གཉིས་རང་ས་ནས་འགྱོ་གི། ད་བར་ཡིན་ན་ད་དེ་གཉིས་ཀ་མཉམ་འབྲེལ་ལས་གོ་གི། གཉིས་ཀ་མཉམ་འབྲེལ་ལས་ད་དེང་ད་ང་ཚོ་ལོ་སར་ཡོད་ནི་རེད། ད་ནི་འཁྲུངས་སྐར་ཡོད་ནི་རེད། ད་གང་ལྟར་ཀྱང་ལས་རིམ་མང་ཁི་ཅིག་མཉམ་གི་ཡོད། ད་ནི་ཧི་མ་ལ་ཡའི་དུས་སྟོན། རིག་གཞུང་གི་དུས་སྟོན་ཟེར་ནི་ཟིག་ཡོད་ནི་རེད། ལོ་རྒྱུན་པོ་མེད་དུ་ཚོགས་ན་ཉི་མ་གཉིས་རེ་གསུམ་རེ་ཚོགས་གི་རེད། སྐབས་དེ་ད་བོད་པ་ཚོ་ཡི་གེ་མཉམ་གི་འཛོམས་རེད། མྱི་ཡི་གེ་ད་30་དུས་སྟོན་ཟེར་རྒྱུ་ད་གང་ལྟར་ཀྱང་འཛོམས་རྒྱུ་གི་དུས་སྐབས་དང་ཟིག་ནི་ཡོད་མ་རེད། འཛོམས་བཏང་ན་མྱི་4000 5000འབུད་གི་ཡོད་རེད། སྔོན་མ་ཡིན་ན། ང་ཚོ་ཡོང་ད་ཚོ་སུ་ཀུ་ར། དེ་ཚོ་བོད་པ་ཚོ་ཡི་གེ་ཐིག་དང་ན་ཡི་གེ་ཞིག་གི་ངོ་ཤེས་གི་རེད། ཡི་གེ་ཤེས་ནི་རེད། ཞིག་གི་ཀོ་ནི་མོ་ཡིན་ན་ཨ་ཁྱེད་འོང་ནི་ཅང་གི་ཟིག་ཟིག་རེད། ད་བར་ད་མང་སོང་རེད། ཕལ་ཆེར་བོད་ཧྲང་ཟིག་ནས་བོད་པ་ཟིག་ཞིག་གི་ཞིག་ཀོ་ཐིག་ཐིག་དང་ལ་ར། མཚམས་མཚམས་བཀྲ་ཤིས་བདེ་ལེགས་མི་ཟེར་ནི་འདྲ་འདྲ་ཅིག་སོང་ད་ཅིག་མང་རྒྱུ་མང་སོང་ནས་ད། གནས་ཚུལ་ནང་དུ་མཐོང་ཚུལ་ལོག་དང་ད་བར་སྣང་ང་། རེད་རེད་རེད། ད་མྱི་སུ་དང་སུ་ཡིན་ན་ཅིག་ལས་ཀ་ཟིག་ནས་འཚོ་བ་ཟིག་རོལ་དགོས་ར། ད་ཧྥ་རན་སི་ནང་ནོ་བོད་པ་ཚོ་གི་འཚོ་རྟེན་འདྲ་ལས་ཀ་ད་ཆི་ཟིག་ལས་ཡོད་ན་མང་ཆེ་ཞིག་དེ་རིགས་མ་འདྲ་བ་གཉིས་འདྲ་ཟིག་ཡོད་པ། གཉིས་འདུག་ཟེར་ན་མི་ཤེས་ར། ད་གང་ལྟར་ཀྱང་ཐོག་དང་ཐོག་འགྲམ་གང་སྐད་མི་ཤེས་ནི་སྐོར་ཟིག་རེད། རེད། དབྱིན་ཇི་མི་ཤེས་ནི་སྐོར་ཟིག་ཡོད་རེད། ད་ཁོ་ནི་བོད་ནས་ཐད་ཀར་ཡོང་ནི་ག་དབྱིན་ཇི་མི་ཤེས་ནི། དེ་ཆོ་ཚང་གི་རྒྱ་སྐད་ཤེས་ནི་རེད། རྒྱ་གར་ནང་སྐོར་ཟིག་ཡོད་རེད། དེ་ཆོ་ཚང་གི་དབྱིན་ཇི་ཤེས་ནི་རེད། རྒྱ་ཡིག་རྒྱ་སྐད་ཤེས་ནི་མ་རེད། དེ་ན་ད་ང་ཚོ་ལས་ཀ་ལས་ན་ལས་ཀ་དཀར་པོ་ནག་པོ་ཟེར་གཉིས་ཡོད་ནི་རེད། ལས་ཀ་དཀར་པོ་ལས་བཏང་ན་གཞུང་ང་ཁ་རྒྱག་དགོས་ནི་རེད། ད་ཁོ་ཚོ་ཡི་གེ་ད་གང་ལྟར་ཀྱང་ཁྱོད་ཆི་མོ་ཟིག་ཡོང་དགོས་ནི་ད་གཞུང་གིས་ཤེས་གི་ཡོད་རེད། དེ་ན་ཁྱོད་ཆི་མོ་ཟིག་ཡོང་ན་དེའི་ནང་ནས་བརྒྱ་ཆ་21་གཞུང་ང་ཁ་རྒྱག་གི་ཡོད་རེད། དེ་བཏང་ན་ད་ལས་ཀ་ནག་པོ་ལས་བཏང་ན་དཔེ་འཇོག་རྒྱུ་ན། ད་ཁྱེད་ཁྱོད་སྒོར་མོ་2000་སྟེར་དགོས་རྒྱུ་ན་1000་ཟིག་ཡར་ཐོ་འགོད་ཡེད་བཞག་རེད། 1000་ཟིག་གཞུང་ང་ཤེས་གི་མ་གཏོགས་ཁྱོད་ཧག་ནས་སྟེར་དགོས་རེད། དེ་བཏང་ན་ཁ་ཉུང་ནི་རེད། དེ་ཅང་མང་ཆེ་རྒྱ་གིས་སྟེར་དགོས་རེད། ཡིན་ན་ད་རྒྱ་གར་ནས་ཡོང་ནོ་གི་རྒྱ་སྐད་མི་གོ་ནོ་སྐོར་ཟིག་ག་རེད། དེ་ཅང་གོ་དེ་དེ་ལ་ཡོང་གོ་ནི་མ་རེད། ད་ འདི་གི་སྟེང་ད་ཁི་ཆོའི་འཚོ་བ་ཆི་གི་རེད་གོ་ད་དབྱིན་སྐད་ཤེས་ནི་འདྲ་འདྲ་ད་ཀ་རུ་བཅའ་རྒྱུ་ཟེར་རྒྱུ་འདྲ་འདྲ་ད་གང་ལྟར་ཀྱང་ཧྥ་རན་སི་གི་མྱི་འབྲེལ་བ་བྱས་ད་དེ་ཞ་ཡི་ཉོ་རྒྱུ་ཟེར་རྒྱུ་འདྲ་འདྲ་ལོ་ལོན་ཉོ་རྒྱུ་ཟེར་རྒྱུ་འདྲ་འདྲ་ད་དེ་ལས་ཀ་འདྲ་མི་འདྲ་དེ་མོ་ཐོག་དང་པོ་ཡོང་ཐོག་ཏུ་ཡི་གེ་དེ་གི་ཡོང་ནི་རེད། འོ་ད་ཅིག་བཤད་ན་ཅིག་ཟ་ཁང་ནང་ནས་ལས་ཀ་ལས་ཡ་ར་ད་ཚོང་ཁང་ནང་ར་ཅིག་ནང་ཚང་མ་བཟོ་ན་དེ་འདྲ་ཟེར་དགོས་ནི་ལ་མ་ཤེས། རེད་མོ། འོ་ད་གང་ལ་ཀྱང་དེ་མོ་གི་རིགས་གཉིས་གི་ཉོ་གོ་ནི་རེད། ད་རྒྱ་སྐད་ཤེས་ནོ་དེ་རྒྱ་གི་ལོ་རྒྱ་གི་ཕྱོགས་སོང་། དབྱིན་སྐད་ཤེས་ནོ་རྒྱ་སྐད་མ་ཤེས་ནོ་ཅང་གོ་དེ་ཧྥ་རན་སི་གི་ཕྱོགས་ཉོ་གོ། ད་རྒྱ་སྐད་ཤེས་ནོ་རྒྱ་གི་ཕྱོགས་ཟེར་ན་དེ་ཧྥ་རན་སི་ནང་ལ་ད་ཅིག་རྒྱ་གི་ཟ་ཁང་དང་རྒྱ་གི་ཚོང་ཁང་དང་ཅིག་དེ་འདྲའི་ནང་ལས་ཀ་ལས་ཟེར་གོ་ནི་རེད། རེད་མོ། རྒྱ་གི་རྒྱ་མང་ནི་ཞེ་གི་མང་ནི་ད་རྒྱ་སྐད་ཤེས་ནོ་ནི་ད་དེ་ནང་སོང་ན་འདྲ་མི་འདྲ་བ་ནི་ད་ཁ་པར་འཇོག་རྒྱུ་ཟེར་རྒྱུ་འདྲ་འདྲ་ད། ད་ཅ་ལག་སྐྱེལ་རྒྱུ་ཟེར་རྒྱུ་འདྲ་འདྲ། ཀ་རུ་སྐྱེལ་རྒྱུ་ཟེར་རྒྱུ་འདྲ་འདྲ། ཟ་མ་ལས་རྒྱུ་ཟེར་རྒྱུ་འདྲ་འདྲ། ད་དང་གང་ལྟར་ཀྱང་ཆ་ཚང་གི་ཐད་ན་ཡོད་ནི་རེད། ད་རྒྱ་གི་ལས་ཁུངས་ཟེར་གི་ད་ལས་ཁུངས་ཟེར་གི་ན་རྒྱ་དང་འབྲེལ་བ་དེ་ལས་ལས་ཀ་དེ་རག་གི་ཡོད་རེད། ད་རྒྱ་ རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་བོད་ནས་ཤར་རྒྱག་ག་ཡོང་ནི་ཟིག་ན་དབྱིན་ཇི་ར་མི་ཤེས་གི། ད་ཡང་རྒྱ་གར་འདྲ་བོད་ནས་ཡོང་ནི་ན་ཧྥ་རན་སི་གི་སྐད་ཤེས་ནོ་ཧ་ཅང་ཉུང་ཉུང་རེད། ཅེ་དེ་འདྲ་ག་སྤྱི་ཚོགས་གང་གི་ནང་ནས་བསྡད་ན། སྤྱི་ཚོགས་དེ་གི་སྐད་མ་ཤེས་ར་དཀའ་ངལ་ཅིག་རང་བཞིན་གི་འཕྲད་གི་ཡོད། ཅིག་སྐད་མ་ཤེས་པ་གི་ནས་དཀའ་ངལ་ཆེ་ཆེ་འཕྲད་གི་འདུག། ཐོག་དང་ཡོང་ན་ད་སྐད་ཤེས་ནི་གཅིག་ར་ཡོད་ནི་མ་རེད། ད་དྲང་པོ་བཤད་ན་དབྱིན་སྐད་ཤེས་གི་ཡོད་ནི་སྐོར་ཟིག་ད་དུ་བོ་ལ་ཧར་ཡིག་ཟེར་ཡི་གེ་དེ་གི་ན་ད་ཧྥ་རན་སི་གི་མི་རིགས་འདི་ཅིག་ཅིག་ཅིག་ཟེར་གོ་ནི་ར། ངས་དེ་བཤད་དྲ་མི་ཤེས་ར། ཁར་ཟུག་གི་སྐད་རིགས་འདི་ད་ཨ་ཐུར་གི་མཐོང་ཡོད་ནི་མཐོང་འཇོག་ནི་བརྩི་ནི། དབྱིན་ཇི་གི་ཧར་རྒྱབ་ན་གོ་ནི་ར་བཤད་ཁ་ཉན་ནི་མ་རེད། ད་ཁིར་ཆོ་དོན་དག་ཟིག་བཤད་དགོས་དང་ན་བཤད་ནི་མ་གཏོགས་ཨ་ཟུག་དོན་དག་ཟིག་ད་ཅིག་གོ་ནི་ར་བཤད་ཁ་ནི་དང་གི་དེ་ནང་ད་སྙིང་མ་ཅིག་དབྱིན་ཇི་ཟིག་ཤེས་ན་ར་ད། ད་ལམ་མ་འགྲོ་འགྲོ་འགྱོ་ཁ་མ་ཉན་ཟེར་གོ་ན་ཐེ་བ་འགྲོ་འགྱོ་ཁ་མ་ཉན་ད་སྡུག་ཐུག་ན་ད་སོང་ར། ད་ཅིག་གོ་ན་ཅིག་ཁོ་མོ་གོ་ན་ཅིག་ཨ་ར་ང་ད་ར་ཡིག་དང་ཡོང་རྒྱུ་མ་གཏོགས་ཁ་ཅིག་སོང་བཤད་གི་མ་རེད། དེ་ན་ང་ཚོ་དེ་ན་བོད་པའི་ཁྱིམ་ཚང་ཟེར་གྱི་འདྲ་འདྲ། དེ་འཕྲོ་ད་འདི་རྒྱ་གྲམ་དམར་པོ་ཟེར་གྱི་འདྲ་འདྲ། ད་གང་ཐད་ཀྱང་དེ་ན་ཞབས་ཕྱི་དང་བླངས་ཚོགས་པ་དེ་མོ་དེ་མང་ང་ཡོད་རེད། ད་དེ་ཆོ་སོང་ར་ཤོ་ཡི་དེ་གི་ད་ང་ནང་ང་ནང་ཉིན་ཟིག་སྨན་ཁང་ཅིག་འགྱོ་དགོས་གི་ར། ད་ཁོ་ཚོ་དེ་མོ་དྲ་འདྲ་འདྲ་མོ་མོ་དེ་གི་ད། སུ་ཟིག་ང་སྐད་སྒྱུར་ར་ཞིག་ཡོང་མི་ཐུབ་ཨ་ཟིག་ཡོང་ཐུབ་ནི་ཉིན་གི་དེ་ཁོམ་ནི་འདྲ་ཡོད་ཟིག་དང་ད། གཅིག་གི་མི་ཁོམ་ན་གཅིག་གཅིག་གི་མི་ཁོམ་དགོང་དག་ང་དེ་རིང་མི་ཁོམ་མི་ཁོམ་ཟིག་ཁ་ཁི་ཨོ་དེ་ནི་ང་ཁོམ་མ་ཟིག་ང་ཡོང་དགོས་ཟིག་དེ་མོ་དེ་ཡི་ད་སྨན་ཁང་འགྱོ་དགོས་ན་ཆོག་གོ། ཡིག་ཆ་གི་དོན་དག་ཡིག་དགོས་ན་ཆོག་གོ། ད་སྐད་མ་ཤེས་ནོ་ཁོ་པ་མ་ད་གང་ལྟར་ཀྱང་མྱི་ཟིག་ག་རེ་ལོ་3་གི་རིང་གང་ད་མ་མཐར་མྱི་ཟིག་ག་མ་རེ་ན་མྱི་ལང་ཐུབ་གི་མ་རེད། ཡར་ར་རེ་མར་ར་རེ་དེ་གི་ད་དེ་གི་ རེད། ད་ལྟ་དཀའ་ངལ་ཆེན་པོ་རེད། ད་ག་ནང་བཞིན་ཡང་ང་ཆོས་གོ་ནོ་ཡིན་ན་ད་ཅིག་དག་པར་ཡིན་ན་ཧྥ་རན་སི་དང་ཡོ་རོབ་ན་བསྡད་མྱི། ཨ་ནི་མྱི་དེ་ཚོ་ཡིག་ཆ་མ་རག་དཀའ་ངལ་ཡོད་རེད། ཅིག་ད་ཟམ་པ་ཡོག་ན་ཉལ་བསྡད་ཡོད་རེད་ཟེར་ནོ་དེ་འདྲའི་འདྲི་ཚན་འདྲ་མི་འདྲ་གོ་གི་འདུག་བ། དེ་ག་དངོས་གནས་ཧྥ་རན་སི་གི་ནང་ཡོད་ནོ་བོད་པ་དེ་ཚོ་ས་གནས་དེ་ནས་གཏན་སྡོད་བྱེད་ཐུབ་ཡ་གི་ཡིག་ཆ་རག་མ་རག་དེ་འདྲའི་དཀའ་ངལ་ག་འདྲ་ཡོད་རེད། ཨ་རོ། ངས་གོ་ནོ་ན་ཕལ་ཆེར་ཡིག་ཆ་ད་རག་གོ་རྒྱུ་རེད། ཡིག་ཆ་རག་ད་རག་གོ་ནི་རེད་དེ། འགོར་རྒྱུ་ན་དང་ཡོད་གི། ང་ས་ཆ་བསྟན་རྒྱུ་ཡང་ཟམ་པ་ཁ་ཡག་གོ་ཟེར་གོ་ནོ་ཟམ་པ་ཟེར་གོ་ནོ་ད་དེ་ནས་མར་ཁུ་རེ་སོང་ན་མཚོ་གྲུ་ཟེར་གོ་ནོ་མཚོ་གྲུ་ཟེར་གོ་ཆེ་ཟེར་གོ་ནོ་རེད། ནང་དུ་ན་ད། ཟ་མ་རིན་མེད་སྟེར་གོ་ནོ་ད་དངོས་གནས་ད་གང་ཟིག་ཁྱོང་གི་ནི་མི་ཤེས། འདི་མྱི་ཟིག་སྒེར་བ་ཟིག་གི་རོགས་གོ་ནི་རེད། བོད་པ་ག་ནི་དེ་མོ་ད་དགའ་པོ་ཟིག་གི། འོ་དེ་གི་ད་དེའི་ནང་དུ་ན་ད་སོང་ན་ད་ཁོང་མ་ནི་ན་ད་ཨ་ཐུར་གི་དཀའ་ངལ་ཆེ་ཤོས་ཟིག་ནི་རེད་ན་ད་ཁ་བྱང་རག་མ་ར། ང་ཆོ་ཁ་བྱང་ཟིག་གོ་ནི་རེད། ད་དཔེ་འཇོག་རྒྱུ་ང་འདྲ་ཟིག་ན་ར་ངས་ད་ངི་བཟང་ས་ཟིག་ཆོག་ཁ་ཅག་ཟིག་མྱི་གཅིག་ག་ཁ་བྱང་བྱིན་བཏང་ན་ངི་ཁ་བྱང་དེ་ཁྱོར་ར་བྱིན་ག་ན་ར་བྱིན་ཡི་གེ་བྱིན་ཆོག་ནི་མ་རེད། མྱི་གཅིག་ག་གཅིག་ག་མ་ནི་སྟེར་ཆོག་ནི། དེ་གི་དང་ད་ཁ་བྱང་སྟེར་ནི་མེད་ལ། ད་ཁ་བྱང་མ་བྱིན་ན་སྐྱབས་བཅོལ་ཡ་ར་ཐོ་རྒྱག་ས་འགྱོ་གི་མ་རེད། ད་ཐོ་རྒྱག་གི་ཐོ་དང་གོམ་པ་དང་པོ་དེ་ད་ཁ་བྱང་ཟིག་དགོས་གི། དེ་ན་ད་ད་གི་མཚོ་གྲུ་ཅན་གོ་དེ་ཁ་བྱང་སྟེར་གོ་གི། དེ་དེ་ཚོགས་པ་ནང་གོ་གི་ཚོགས་པ་ངོས་ནས་མྱི་མང་ང་བྱིན་ན་ཆོག་གོ་ས་ར། འོ་དེ་གི་ད་དེ་གི་ཡོང་ན་ད་ངས་ཁྱོད་དང་བ་བཤད་གོ་ནོ་དགོངས་དག་ར། བོད་ནས་མྱི་ཟིག་ག་མང་ང་ཟིག་ན་ནང་ཟིག་མཉམ་གི་ཡོང་ད་མྱི་60་ཅིག་ཟེར་གོ་གི། བོད་ནས་ཤར་རྒྱག་ག་བོད་ནས་ཤར་རྒྱག་ག་ད་ཐོན་དང་ད་ཆོ་ད་དེ་ཐོན་ཁ་ཐུག་དེ་ཡང་ཐོན་ད་ད་གི་མཚོ་གྲུ་གི་ཡང་ཐོན་ད་མཚོ་གྲུ་གི་ནང་དེ་ར་ད་ནི་ད་ཟམ་པ་ཟིག་ནི་ཟམ་པ་དེ་ཅིག་ཡར་ཁོག་ཟིག་འདྲ་ཟིག་འགྱོ་ས་ཡོད་ས་རེད། ད་དེའི་ནང་ནས་ཉལ་ཡི་ད་ལེ། དེའི་ནང་ཞི་མོ་ཟིག་ཞ་ཡི་ཁྱི་ཐང་ཟིག་ཤ་ཁོ་ཁ་ད་ཞིག་ན་ཞི་མོ་ཟིག་ད་བང་མ་ཟིག་ཡོང་ད་ནི་འགྱོ་ས་མ་ཞིག་ན་ཟམ་པ་ཁོ་འདི་ཟམ་པ་ཞ་ཡི་ཟམ་པ་ཁོ་འདི་སྐྱིད་ནི་ཟེར་དེ་མོ་ཟིག་ཤ་ཁོ་གང་ད་ཀྱང་དེ་མོ་ཟིག་ཡོང་གོ་གི། དེ་གི་དང་ད་ཁ་ཆོ་ག་གི་ཚིག་གོ་ད་སྐད་ཤེས་གོ་ནི་མ་རེད། རྒྱ་སྐད་བཀྲ་མི་ཤིས་གི་ཟེར་གོ་གི་མང་ང་ཟིག་རེད། ཅིག་ཨ་ཟུ་ད་ང་ཚོས་དེ་གི་བཤད་སྟངས་གི་ནི་ཤོང་སྐོར་ཏག་ཏག་ཐོན་སྟངས་ཟིག་རེད། ཨ་ནི་ད་དེ་འདྲའི་དཀའ་ངལ་ཡོད་དུས་སྒང་ལ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་རེད། དོན་གཅོད་ཀྱི་ངོས་ནས་རོགས་པ་ཆི་ཟིག་ཡེད་གོ་ནི་རེད། ཅིག་རོགས་པ་ཟིག་བྱེད་ཐུབ་གོ་རེད་བས། དོན་གཅོད་ཀྱི་རོགས་པ་ཁུར་ཟིག་བྱ་ཐུབ་ནི་རེད། དེ་མ་ནི་དོན་གཅོད་ལ་རོགས་པ་ཡོད་ནི་མ་རེད། དོན་གཅོད་ཀྱི་ཆི་ཟིག་རོགས་པ་བྱ་དགོས་ནི་རེད་ཟེར་ན་དཔེ་འཇོག་ན། རྒྱ་ཡིན་ན་ཆོག་གི། ད་ཅིག་ནེ་པ་ལི་གི་མྱི་ད་རྒྱ་གར་གི་མྱི་དེ་མོ་དེ་བོད་མིན་ནོ་གི་ནང་ནས་ཁོང་ཚོ་བོད་ཡིན་ཟེར་བོད་ཀྱི་མྱིང་ཐོག་ནས་སྐྱབས་བཅོལ་ཞུ་གོ་ནི་སྐོར་ཟིག་ཡོད་ས་རེད། དེ་གི་ཁྱེད་ཚོ་ད་གཞུག་ནས་ད་སྐྱབས་བཅོལ་ཞུ་གོ་ཐོག་ཏུ་བོད་ཡིན་ན་བོད་ཡིན་ནོ་གི་བདེན་དཔང་ཟིག་དགོས་གོ་ནི་རེད། ད་ཨ་ཟུག་ཡིན་ན། དོན་གཅོད་ཀྱི་ད་ཆི་ཟིག་ཁ་ཟིག་ཐོན་ན་ཞིག་ན་འོ་འདི་བདེན་པ་ཡིན་ཟེར། ང་བོད་པ་ཡིན་ནོ་བོད་པ་འདི་ངས་ངོ་སྤྲོད་ལ་ད་གཞུང་འབྲེལ་གྱི་ལ་ཁ་ནས་དོན་གཅོད་ཀྱི་འཐུས་རྒྱ་ཡག་དེ་ར། འོ་འདི་བོད་པ་ཡིན་ནོ་བདེན་པ་ཡིན་ཟེར། དེ་མོ་ཡི་གེ་ཟིག་སྟེར་ནི་རེད། ད་དེ་བཞིན་དུ་ན་ད་ཁྱོད་བོད་ཡིན་མིན་གི་དོགས་པ་དེ་བཅད་བཏང་ན་ད་གང་ལྟར་ཀྱང་དོན་གཅོད་སྐོར་བར་གོ་ནོ་དེ་རེད། ད་དེ་མིན་གཞན་པ་ཡིན་ཀྱང་རེད། ད་འཛམ་གླིང་གི་ནུབ་ཕྱོགས་གི་རྒྱལ་ཁབ་གང་གི་ནང་ན་བོད་པ་བསྡད་ཡོད་ནི་ཚོ་དཀའ་ངལ་ཅི་ཟིག་འཕྲད་གོ་ནི་ཟེར་ན། སོ་སོ་གི་ཕྱི་ཡུལ་དེ་ཚོ་ལ་བོད་གི་རིག་གཞུང་དེ་མར་རྒྱུན་སྤྲོད་བྱེད་ཡ་དང་དམིགས་བསལ་གི་ད་བོད་ཀྱི་སྐད་ཡིག་དེ་ཧ་ར་བསླབ་རྒྱུ་གི་ང་དཀའ་ངལ་ཅིག་འཕྲད་གོ་ན། ད་སྤྱི་ཚོགས་གི་ཁོར་ཡུག་མེད་ན་ཟེར་ན་རེད། ད་དེ་གི་རང་བཞིན་གི་དཀའ་ངལ་ཅིག་འཕྲད་གོ་གི། ད་དེ་ལ་ཡང་ས་གནས་སོ་སོ་ན་ཅིག་བོད་པ་སྐྱིད་སྡུག་ཚོགས་པ་གི་དེ་ལ་ཅིག་ཐབས་ཤེས་མང་ང་ཡེད་གོ་མོ། ཁྱོད་ཚོ་ཧྥ་རན་སི་ན་ཅིག་ཕྱི་ཡུལ་དེ་ཚོ་ལ་ཅིག་བོད་སྐད་བོད་ཡིག་སློབ་ཡ་དང་དེ་འདྲའི་གི་ང་ཅིག་ཚོགས་པ་ངོ་ཟེར་ན་རེད། སྒེར་གི་ངོས་ནས་ལས་ཀ་ག་རེ་ལས་གི་ཡོད་རེད། ཕལ་ཆེར་ལོ་གསུམ་ག་རེ་ན་ལོ་གསུམ་བཞི་གི་ད་མི་ཚད་དེ་མོ་འགོར་སོང་། འོ་དེ་མོ་ཟིག་ནས་ད་བོད་རིགས་ཚོགས་པ་གི་ནང་ན་ད་དེ་མོ་ཤེས་རིག་སྡེ་ཚན་ཟིག་ད་ཅིག་ཁི་ཆོ་དེ་མོ་སྡེ་ཚན་ཟིག་ཆ་ཆི་གོ་ར། ཤེས་རིག་སྡེ་ཚན་གི་ད་ཡིན་གཅིག་མིན་གཅིག་ཞ་ཡི་ཆོ་བོད་ཡིག་ཟིག་སློབ་དགོ་གི་ཟིག་ཁྱེད་དང་ད་ཁང་པ་ཟིག་གླས་བཏང་ར་གཟའ་ཉི་མ་རྟག་པར་དེ་ཞ་ཡི་ཆོ་འཛིན་གྲྭ་རིམ་པ་གསུམ་ཟིག་འགྱོ་གོ་པ། འོ་དེ་གི་སློབ་ཁྲིད་ལས་གོ་ར་དགེ་རྒན་གི་དང་བླངས་ད་འབའ་སེ་ཅན་གོ་དེ་མོ་དང་བླངས་ཡོང་མི་ད་གཟའ་ཉི་མ་རྟག་པར་འགྱོ་དགོས་རེད། ད་དེ་ཧན་ཚེ་ནི་སློབ་གྲྭ་འགྱོ་དགོས་རེད། གཞན་པ་སློབ་གྲྭ་འགྱོ་དགོས་རེད། ད་དེ་ནང་ན་བོད་ཡིག་གི་སྦྱོང་ཁང་མི་མང་གང་ལ་ཀྱང་ད་དེ་མོ་ཟིག་ཡོད་རེད། ད་ལོ་གསུམ་ཟིག་འགྲོ་སོང་རེད། གཟའ་ཉི་མ་རྟག་པར་ཡོད་རེད། ཞ་ཡི་གཅིག་གཅིག་བོད་སྐད་བོད་ཡིག་ཅིག་ཨེ་ཤེས་ཡོད་གི། སྒོར་གཅིག་ཟིག་ནི་རེད། ད་དཔེ་འཇོག་རྒྱུ་ན་ཕ་མ་གཉིས་ཀ་བོད་ལུགས་ནས་སྐོར་ཟིག་རེད། ཞ་ཡི་ད་ཅང་གོ་དེ་ང་ཚོ་ཡུལ་ན་རེད། ད་བོད་སྐད་ཏག་ཏག་ཟ་འཐུང་རེད། ཚང་མ་ད་ཕ་མ་གཉིས་ཀས་བོད་སྐད་ཏག་ཏག་བཤད་ལས་ད་བ་ནི་རེད། དེ་ཁོ་གི་ད་ཅང་གོ་ཞ་ཡི་ད་ཅང་གོ་དེ་ཤེས་གོ་གི། ད་ནི་ཕ་མ་གཉིས་ཀ་གཅིག་གོ་མགོ་སེར་ཡིན་ནི་གཅིག་གོ་བོད་ཡིན་ནི་དེ་མོ་ཞ་ཡི་སྐོར་ཟིག་རེད། ད་ཅང་གོ་དེ་ཙི་མ་ཟིག་དཀའ་གོ་ས་རེད། དཔེ་འཇོག་ན་ངི་ཤོང་ར་འདྲ། རེད་རེད་རེད། ད་དེ་རིང་དུས་ཚོད་གི་ཨ་ནི་དེ་མཚམས་འཇོག་དགོས་བྱུང་སོང་། དེ་རིང་བློ་འཕེལ་ད་སྨྱུག་མིང་ལ་ས་ལེ་རྒྱ་ཟེར་གོ་གི། དགོངས་དག་ད་ཁྱེད་རང་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་གི་སྒྲ་འཇུག་ནང་ཕེབས་ནས་ཧྥ་རན་སི་གི་ནང་གི་བོད་མིའི་གནས་སྟངས་སྐོར་ངའི་མཉམ་དུ་གླེང་མོལ་བྱས་ལ་བཀའ་དྲིན་ཆེ། ཡ་ཡ་ར་ཐུགས་རྗེ་ཆེ། ཡ་ཡ། ཡ་ཡ།